ཁ་སང་ཕྱི་ལོ་2022ཀྱི་ཕྱི་ཟླ་9པའི་ཕྱི་ཚེས་8ཀྱི་ཉིན་མོར་དབྱིན་ཡུལ་གྱི་འདས་པའི་ལོ་70འི་རིང་གི་རྒྱལ་མོ་ཨེ་ལི་ཛ་བེད་དགུང་ལོ་96ཐོག་གཤེགས་ཤིང་། ཁོང་ལ་སྲས་སྲས་བཞི་བྱུང་ཡོད་པའི་ནང་གི་དགུང་ལོ་73ལ་ཕེབས་ཡོད་པའི་རྒྱལ་སྲས་བགྲེས་ཤོས་ཆཱལ་སི་ཡུམ་གཤེགས་མ་ཐག་དབྱིན་ཇིའི་ལམ་ལུགས་བཞིན་དེ་མ་ཐག་དབྱིན་ཡུལ་གྱི་རྒྱལ་པོ་ཆགས་འདུག། And reform. རྒྱལ་མོ་ཨེ་ལི་ཛ་བེད་དམ་པ་དེ་སི་ཀོཊ་ལན་ས་ཐོག་གི་ཁོང་རྣམ་པའི་བེལ་མོ་རལ་མཁར་རྫོང་ཞེས་པ་རུ། ཁ་སའི་ཉིན་གུང་རྒྱབ་ལ་སྐུ་ལྷོད་ཤིག་ཤིག་གི་ངང་ལ་དགོངས་པ་རྫོགས་སོང་ཞེས་ཕྱི་དྲོ་རྒྱལ་ཁང་གིས་གསལ་བསྒྲགས་གནང་སོང་། ཁ་ས་གཤེགས་པའི་ཉིན་མོར་རྒྱལ་མོ་ཨེ་ལི་ཛ་བེད་དམ་པ་དེ་ཡིས་རྒྱལ་མོ་གནང་ནས་མི་ལོ་70དང་ཉི་མ་214ཙམ་ཕྱིན་པ་ཆགས་འདུག། ཁོང་ནི་དབྱིན་ཇིའི་རྒྱལ་པོ་རྒྱལ་མོའི་རྒྱལ་རབས་ལོ་རྒྱུས་ཀྱི་ནང་ལ་ཁྲི་འཛིན་ཡུན་རིང་ཤོས་གནང་མཁན་དང་། འཛམ་བུ་གླིང་འདིའི་ཁྱོན་གྱི་རྒྱལ་པོ་རྒྱལ་མོའི་རྒྱལ་རབས་ལོ་རྒྱུས་ཀྱི་ནང་ལ་ཁྲི་འཛིན་ཡུན་རིང་ཤོས་གནང་མཁན་གཉིས་པ་ཆགས་འདུག། རྒྱལ་མོ་དམ་པ་དེ་སྔར་རྒྱལ་པོའི་སྲས་མོ་ཡིན་པའི་སྐབས་ལ་1947གྱི་ལོ་ལ་ཕྱི་རྒྱལ་ལ་འཚམས་འདྲི་ལྷོ་ཨ་ཧྥེ་རི་ཁ་ལ་གནང་ནས་དགུང་ལོ་21གི་འཁྲུངས་སྐར་གྱི་ཉིན་གསུང་བཤད་ཞིག་གི་ནང་ལ་གསུངས་ཡོད་པར། མི་ཚེ་ཐུང་ཐུང་བྱུང་ནའི་རེད། རིང་པོ་བྱུང་ནའི་རེད། ངའི་མི་ཚེའི་ཚེ་གང་ཁྱེད་རང་རྣམ་པ་ལ་སྲི་ཞུ་དང་། ང་རང་ཚོ་ཚང་མ་དག་སའི་མངའ་བདག་ཆེན་པོ་ལ་སྲི་ཞུ་བསྒྲུབ་རྒྱུར་གཏང་རྒྱུ་ཁྱེད་རང་རྣམ་པའི་སྐུ་མདུན་ལ་ངས་ཁས་ལེན་གསལ་བསྒྲགས་ཞུ་གི་ཡོད་སོགས་གསུངས་བཞག། གསུང་བཤད་དེའི་ལོ་ཤས་ཀྱི་རྗེས་ལ་1952ཀྱི་ལོ་ལ་ཡབ་རྒྱལ་པོ་ཇོརྗ་དྲུག་པ་གཤེགས་དུས་ཨེ་ལི་ཛ་བེད་དགུང་ལོ་25འི་ཐོག་དབྱིན་ཇིའི་རྒྱལ་མོར་བསྐོ་བཞག་བྱུང་འདུག། ཉིན་དེ་ནས་བཟུང་འདས་པའི་མི་ལོ་70ལྷག་དེའི་རིང་ལ་རྒྱལ་མོ་ཨེ་ལི་ཛ་བེད་ཀྱིས་དབྱིན་ཡུལ་དང་དེ་བཞིན་འཛམ་བུ་གླིང་གི་ཁྱོན་དུ་མིའི་སྤྱི་ཚོགས་དང་འཕྲུལ་ཆས་རིག་པ་སོགས་གང་ཐད་ལ་འགྱུར་ལྡོག་གི་དུས་ཚོད་ཞིག་ལ་རྒྱལ་མོ་གནང་ནས། གསར་གཏོད་དང་དུ་བླངས་གནང་བ་དང་སྦྲགས་ཆབས་ཅིག་ལ་རྩ་འཛིན་རྙིང་པ་ཚོ་གཡུགས་ན་རྙིང་པ་གཡུག་པའི་གྱོང་གུད་ཚོ་ལ་དོགས་ཟོན་གནང་ཡོད་པ་སོགས་ལོ་རྒྱུས་འདུག། ཕྱི་ལོ་2015འི་ལོ་ལ་འཇར་མ་ནི་ལ་འཚམས་འདྲིའི་སྐབས་ཀྱི་གསུང་བཤད་ཞིག་ནང་གསུངས་པར། སྐུ་ཞབས་སྲིད་འཛིན། ང་རང་ཚོའི་མི་ཚེའི་ནང་ལ་ང་ཚོའི་གླིང་ཆེན་ཡུ་རོབ་ཀྱི་ངན་ཤོས་གཟིགས་ཡོད་རེད་ལ་ཡག་ཤོས་གཟིགས་ཡོད་རེད། འགྱུར་བ་བཟང་པོ་མྱུར་པོ་བྱུང་ཡག་ཡོད་པ་ང་ཚོས་དཔང་པོ་གནང་ཡོད་རེད། ཡིན་ནའི་དམག་ཆེན་ཚར་བའི་རྗེས་ཀྱི་ཕན་ཡོན་ཚོ་རྒྱུན་འཁྱོངས་བ་ལ་ང་ཚོས་སྙིང་རུས་གནང་དགོས་ཀྱི་ཡོད་པ་ང་རང་ཚོས་མཁྱེན་གསལ་རེད་སོགས་གསུངས་བཞག། འདས་པའི་མི་ལོ་70ལྷག་དེའི་རིང་ལ་འགྱུར་ལྡོག་འདྲ་མིན་འཕྲད་དུས་རྒྱལ་མོ་ཨེ་ལི་ཛ་བེད་ཀྱིས་བབ་བརླིང་གི་ངང་ལ་ཁྱད་དུ་བསད་ནས། རྒྱལ་མོ་བརྟན་པོ་ཞིག་དང་དབྱིན་ཡུལ་དང་དེ་བཞིན་དབྱིན་ཡུལ་གྱི་རྒྱལ་རྒྱུད་ཀྱི་སྒྲིག་འཛུགས་དུས་རབས་གསར་པ་ལ་དཔག་པའི་དེང་དུས་ཅན་ལ་འགྱུར་བ་སོགས་ཀྱི་དབུ་ཁྲིད་ཡོད་པ་དང་། ཕྱི་ནང་གཉིས་ཀ་ནས་དགའ་གུས་ཆེན་པོ་ཐོབ་པའི་རྒྱལ་མོ་ཞིག་ལ་བརྩི་གི་འདུག། རྒྱལ་རྒྱུད་སྐོར་ལ་དེབ་བྲིས་མཁན་རི་ཅར་ཕིಟ್ས་ཝི་ལི་ཡམ་སི་གིས་ངོ་སྤྲོད་གནང་གསལ་ལ། Head of the Commonwealth, the Queen. ཁོ་མོན་ཝེལ་ཁོངས་ཀྱི་ཚོགས་མི་རྒྱལ་ཁབ་ཚོས་རྒྱལ་ཁབ་ཀྱི་འགོ་འཛིན་གནང་དུས་རྒྱལ་མོ་ཨེ་ལི་ཛ་བེད་འདས་པ་དང་འབྲེལ་འགྲོ་གི་ཡོད་རེད། མཚམས་མཚམས་འདས་པ་དང་ལེན་བྱེད་ཁག་པོ་ཡོད་རེད། གང་ཡིན་ཟེར་ན། དབྱིན་ཇིའི་རྒྱལ་ཁམས་བསམ་བློ་འཁོར་དུས། སྔར་དབྱིན་ཇིའི་རྒྱལ་ཁམས་དེ་གཞན་གྱི་ས་ཆ་བཙན་འཛུལ་བྱས་ནས། སོ་སོའི་མི་སེར་སྤེལ་ས་བཟོས་པའི་བཤུ་གཞོག་བཏང་པ་དེ་ཚོ་བསམ་བློ་འཁོར་གྱི་རེད། ཡིན་ནའི་རྒྱལ་མོ་ཨེ་ལི་ཛ་བེད་ཀྱི་སྐོར་ལ་བསམ་བློའི་ནང་ལ་ཁོང་གིས་ཁོ་མོན་ཝེལ་ཁོངས་ཀྱི་རྒྱལ་ཁབ་ཚོ་ལ་གཟིགས་རྟོག་དང་སྲི་ཞུ་བསྒྲུབ་རྒྱུར་བརྩོན་པ་བསམ་བློའི་ནང་འཁོར་ཡ་ཆགས་ཡོད་རེད་ཞེས་ངོ་སྤྲོད་གནང་གིས། ཁོང་གིས་དབུ་ཁྲིད་པའི་དབྱིན་ཇིའི་རྒྱལ་རྒྱུད་ཀྱི་སྒྲིག་འཛུགས་དེ་ནི་དེང་སང་གི་མང་གཙོའི་རིང་ལུགས་ཀྱི་འཛམ་གླིང་གི་དུས་རབས་གསར་པའི་ནང་ལ་དུས་ཚོད་རྫོགས་ཀྱོག་གི་སྒྲིག་འཛུགས་ཤིག་དང་། དེའི་འགྲོ་སོང་ནི་དབྱིན་ཡུལ་གྱི་རྒྱལ་འབངས་ཚོས་ཁྲལ་ནས་གཏང་དགོས་པ་སོགས་ཀྱི་རྡོག་ཁྲེས་རེད་སོགས་སྐྱོན་བརྗོད་ཞུ་མཁན་ཡང་འཕྲད་ཡོད་པ་དང་། ཁ་ས་དེ་རིང་མི་མང་རྒྱ་ཆེ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། དབྱིན་ཡུལ་རང་གི་དབུ་ཁྲིད་ཁག་དང་ཨ་རིའི་སྲིད་འཛིན་སོགས་པ་རྒྱལ་སྤྱིའི་ཁྱོན་གྱི་རྒྱལ་ཁབ་དང་ཚོགས་སྡེ་ཚོའི་དབུ་ཁྲིད་རྣམ་པས་ཐུགས་གསོ་གནང་གི་འདུག།